ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཁམས་སྐྱེ་རྒུ་མདོར་བོད་མི་སྟོང་ཕྲག་ཁ་ཤས་ཀྱིས་ངོ་རྒོལ་ལས་འགུལ་སྤེལ་བ་སོགས་ཡོད། གཞུག་ནས་གསར་འགྱུར་གྱི་ནང་དོན་ཞིབ་མོར་ཉན་རོགས་གནང་། ཟླ་བ་འདིའི་ཚེས་1་ཉིན་བོད་ཀྱི་ཁམས་སྐྱེ་རྒུ་མདོར་བོད་མི་སྟོང་ཕྲག་ཁ་ཤས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། ན་ནིང་གི་སྐྱེ་རྒུ་མདོའི་ས་འགུལ་གོད་ཆག་རྗེས་སུ། རྒྱ་ནག་གཞུང་གིས་གྲོང་ཁྱེར་བསྐྱར་གསོའི་ལས་དོན་དང་མི་མང་གི་སྡོད་ཁང་གསར་རྒྱག་ལས་འཆར་ལག་ལེན་ཁྲོད། ས་ཁོངས་བདག་དབང་དང་བགོ་འགྲེམས་ཐད་དྲང་བདེན་མེད་པར། ས་ཁོངས་ལེགས་པོ་རྣམས་གཞུང་ཕྱོགས་ནས་བདག་འཛིན་བྱས་པར་ངོ་རྒོལ་བྱས་ཡོད་ལ། ཚེས་1་ཉིན་གྱི་ངོ་རྒོལ་རྗེས་སུ། ངོ་རྒོལ་ལ་སྣེ་ཁྲིད་ཡིན་མཁན་གྱི་དོགས་གཞིའི་འོག་ཚོང་བ་ཀརྨ་ཞེས་པ་ཞིག་དང་བཙུན་མ་ཞིག་འཛིན་བཟུང་བཀག་ཉར་དང་། བོད་མི་ཁག་ཅིག་ལ་རྨས་སྐྱོན་ཕོག་པ་བཅས་ས་གནས་ཉེན་རྟོག་པས་ངོ་རྒོལ་པ་ཚོར་དྲག་གནོན་དང་། ད་ལྟ་ས་ཁུལ་དེར་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་དང་ལྡི་ལི། སྦང་ལོ་སོགས་ནས་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་མདོ་སྨད་རྔ་བ་ཁུལ་གྱི་སློབ་ཕྲུག་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པ་དེར་གདུང་སེམས་མཉམ་སྐྱེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་བརྗོད་ན། བོད་ནང་གི་སློབ་ཕྲུག་ཚོར་གདུང་སེམས་མཉམ་སྐྱེད་ཙམ་མ་ཟད། རྒྱལ་སྤྱིའི་ཐོག་རྒྱ་ནག་གཞུང་གིས་བོད་མི་ཚོར་སྡུག་སྦྱོང་གཏོང་བ་དང་། དེ་ཤེས་རུ་བཅུག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ལེགས་དང་བོད་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཟེར། ཉེ་ཆར་མདོ་སྨད་རྔ་བའི་སློབ་མ་ཚོས་ངོ་རྒོལ་ཚུལ་དུ། ཁ་སྔོན་བོད་དོན་ཆེད་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། འདི་གར་ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་བརྗོད་ན། སྤྱི་ལོ་2008་ལོར་བོད་ཆོལ་ཁ་གསུམ་ནང་ཞི་བའི་ངོ་རྒོལ་དུས་སུ། རྒྱལ་སྤྱིའི་གསར་འགོད་པ་མདོ་སྨད་བླ་བྲང་དགོན་པར་འབྱོར་སྐབས། དགོན་པ་དེའི་དགེ་འདུན་པ་ཁ་ཤས་ཀྱིས་རྒྱལ་སྤྱིའི་གསར་འགོད་པར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་དད་མོས་རང་དབང་སོགས་མེད་པའི་གནས་སྟངས་འཛེམ་ཟོན་མེད་པར་བརྗོད་མཁན་གྲས་ཀྱི་གཅིག་སྟེ། བླ་བྲང་དགོན་པའི་དགེ་འདུན་པ་འཇམ་དབྱངས་རྒྱ་མཚོ་ལགས་ཟླ་བ་འདིའི་ཚེས་3་ཉིན་བསང་ཁོག་ནས་སྐུ་གྲོངས་ཡོད་པ་དང་། དེ་སྔོན་ཁོང་ལ་རྒྱ་ནག་ཉེན་རྟོག་པས་གཅར་རྡུང་དྲག་པོ་བྱས་ནས་ནད་པར་བཏང་རྗེས་གློད་གྲོལ་བྱས་ཏེ་ཡུལ་དུ་མངགས་ཀྱང་། དེ་ནས་བཟུང་ནད་གཞི་མ་དྲག་པར་ཉལ་སར་ལྷུང་བ་རེད། ཁོང་ནི་བླ་བྲང་ས་ཁོངས་ཀྱི་མི་ཡིན་པ་དང་དགུང་ལོ་31་རེད། ཟླ་སྔོན་མར་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་བོད་ཀྱི་སྐྱིད་སྡུག་བརྗོད་མཁན་གྲས་ཀྱི་དགེ་འདུན་པ་སངས་རྒྱས་རྒྱ་མཚོ་ལགས་ཀྱང་སྐུ་གྲོངས་ཡོད་པ་རེད། ཉེ་ཆར་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ནང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་བོད་ཀྱི་ཁོར་ཡུག་གནས་སྟངས་སྐོར་གོ་རྟོགས་སྤེལ་བའི་ལས་གཞི་ཞིག་གོ་སྒྲིག་ཞུས་པའི་ཐོག་ཨོ་སི་ཁྲ་ལི་ཡའི་ཆབ་སྲིད་ཉམས་ཞིབ་པ་གྷི་རིན་ནས་གཏམ་བཤད་སྤེལ་ཏེ། བོད་ནང་འབྲོག་པ་ས་ཡ་2་ལྷག་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ས་གཞི་གཅིག་ཏུ་གཞིས་ཆགས་སུ་བཅུག་སྟེ། སྲིད་ཇུས་དེས་ལོ་ངོ་9000་ཙམ་སོང་བའི་བོད་མཐོ་སྒང་གི་འབྲོག་པའི་འཚོ་བའི་སྲོལ་རྒྱུན་རྩ་མེད་དུ་འགྲོ་བའི་ཉེན་ཁར་ཐུག་ཡོད་པའི་གནས་སྟངས་དང་། དེ་བཞིན་བོད་ཀྱི་ཆུ་ཆེན་ཁག་ལ་ཆུ་མཛོད་རྒྱག་པ་དང་གཏེར་ཁ་སྔོག་འདོན་བྱེད་པའི་སྲིད་ཇུས་དེས་བོད་ཙམ་མ་ཟད། ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མི་མང་དུང་ཕྱུར་མང་བོའི་འཚོ་བར་དོ་ཕོག་ཆེན་པོ་སོགས་ཀྱི་ཛ་དྲག་གི་གནས་སྟངས་འགྲེལ་བརྗོད་གནང་འདུག། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་ཉན་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།